གཞན་ལ་རྐྱེན་བརྗོད་མི་རིགས་པ་དང་། གཞན་ལ་རྐྱེན་བརྗོད་པ་ཡིན་ན། གཞན་ལ་བརྗོད་པའི་རྐྱེན་དེ་རང་ཉིད་ལ་ཡོད་པ་དང་། གཞན་ལ་བརྗོད་པའི་རྐྱེན་དེ་རང་ཉིད་ལ་མེད་པ་ཡིན་ན་ཡང་རེད་བ། དེ་དང་ཆ་འདྲ་བ་ཅིག་རང་ཉིད་ལ་ཡོད་པ་ལ་སོགས་པ། དེ་འདྲ་གི་སྒོ་ནས་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནས་སྐྱེ་བོ་སྲོག་ཐུག་ཟེར་བ་ལེགས་བཤད་དེའི་ནང་ནས། གཞན་ལ་རྐྱེན་བརྗོད་བྱེད་མི་རིགས་པའི་དཔེ་དང་བཅས་པའི་སྒོ་ནས་གསུངས་པ་རེད། ག་རེ་གསུངས་པ་རེད་ཟེར་ན། གཞན་གྱི་རྐྱེན་རྣམས་བརྗོད་མི་བྱ། གཞན་གྱི་རྐྱེན་རྣམས་ཅི་བརྗོད་པ། དེ་བཞིན་བདག་ལ་ཡོད་པ་སྟེ། དཔེར་ན་བ་དང་བུད་མེད་བཞིན། གཞན་གྱི་རྐྱེན་རྣམས་བརྗོད་ཡ་ཡོད་མ་རེད་གསུངས་པ་རེད། ག་རེ་གསུངས་པ་རེད་ཟེར་ན་རེད་བ། གཞན་གྱི་རྐྱེན་རྣམས་ཅི་བརྗོད་པ་ཡིན་ན་དེ་བཞིན་བདག་ལ་ཡང་ཡོད་རེད། དཔེར་ན་བ་དང་བུད་མེད་ནང་བཞིན་རེད་ཟེར། བ་དང་བུད་མེད་གཉིས་ཀྱི་གཏམ་རྒྱུད་དང་འབྲེལ་བའི་སྒོ་ནས་བཤད་པ་རེད། བ་དང་བུད་མེད་གཉིས་ཀྱི་གཏམ་རྒྱུད་ལ་ག་རེ་བྱུང་ཡོད་རེད་ཟེར་གྱི་འོང་དེ། སྔོན་རྒྱ་གར་ཤར་ཕྱོགས་སུ་བཟའ་མི་གཉིས་ཡོད་པ་རེད། བཟའ་མི་གཉིས་ཡོད་དེ་ད་ཁྱོ་ག་དེ་ཡུལ་གཞན་དུ་ད་ཚོང་རྒྱག་ག་ཕྱིན་པ་རེད། ཚོང་རྒྱག་ག་ཕྱིན་པའི་རྗེས་ལ། སྐྱེ་དམན་དེ་གིས་ཁྱོ་ག་གཞན་དང་ཉལ་བོ་བྱས་པ་ཟེར་ན་འདྲ་མི་འདུག་འདོད་ལོག་བྱས་པ་འདུག་སེ་བྱས་ནས་ཆགས་བསྡད་ཡོད་རེད། བྱས་ཏེ་དེ་ལ་ད་རང་གི་ཁྱོ་ག་དེ་རྒྱ་མཚོ་འགྲམ་ནས་ཚོང་བརྒྱབ་ཚུར་མར་ཁྱིམ་ལ་སླེབས་བྱུང་དེ་ཁོས་ཧ་གོ་ནས་ཁོང་ཁྲོ་དྲག་ཏུ་ལངས་ནས་རང་གི་སྐྱེ་དམན་དེ་གི་དུག་ལོག་ཆ་ཚང་མར་ཕུད་ནས་གཅེར་མ་ལ་ཕུད་བཞག་རེད། ཕུད་དེ་དེ་ལ་ད་སྐྱེ་དམན་དེ་ཆུ་བབས་བསྡད་ས་གི་ཤིང་སྡོང་ཅིག་གི་འོག་ལ་ཤིང་གི་ལོ་མ་མང་པོ་ཅིག་གྱོན་ནས་ད་གཅེར་མ་ལ་ཕུད་ཀྱི་འོང་དེ་གཞན་དག་འགྲོ་མ་ནུས་པ་བྱས་ནས་ངོ་ཚ་ནས་ཤིང་གི་ལོ་མ་མང་པོ་ཅིག་གྱོན་ནས་བསྡད་བསྡད་པ་རེད། སྐབས་དེ་དུས་གློ་བུར་དུ་ཤ་ཁུར་ནས་ངའི་ཨ་མོ་ཅིག་སླེབས་ཡོང་བ་འདྲ། ཨ་མོ་དེ་གིས་མར་ཅིག་ལྟ་བྱུང་དེ་ཆུ་ནང་ལ་ཅིག་ལྟ་བྱུང་དེ་ཆུ་ནང་ནས་ཡར་ཉ་ཅིག་འཕུར་བསྡད་ཡོད་རེད། ཉ་འཕུར་བསྡད་དུས་དེ་ལ་ཉ་དེ་ཟིན་དགོས་ཀྱི་འདུག་དྲན་ནས། ཉ་དེ་ཟིན་ནས་ཉ་ཤ་ཟ་གི་འདུག་དྲན་ནས། ཁ་གི་ཤ་དེ་མར་ས་ལ་བཞག་ནས་ཆུ་ཁ་ལ་བཞག་ནས་ད་ཨ་མོ་དེ་གིས་ཉ་དེ་ཨེ་ཟིན་ལྟ་བར་ཕྱིན་པ་རེད། ཉ་དེ་མ་ཟིན་པ་བྱས་ནས་ཆུ་ནང་ལ་མར་བརྡབས་སོང་བ་རེད། ཆུ་ནང་ལ་མར་བརྡབས་སོང་དེ་ད་དེ་གཉིས་བར་ལ་བར་སྣང་ཁ་ནས་བྱ་ཕོ་རོག་ཟེར་ན་འདྲ་མི་འདུག་དེ་འདྲ་བྱ་གཅིག་གིས་ཨ་མོ་གི་ཤ་དེ་ནམ་མཁའི་དབྱིངས་སུ་བར་སྣང་ཁ་ལ་ཁུར་ནས་ཕྱིན་པ་རེད། དེ་དུས་ད་ཨ་མོ་དེ་གིས་ཉ་དེ་ཡང་མ་ཟིན་པ་བྱས། ཤ་དེ་ཡང་བྱ་གིས་བར་སྣང་ཁ་ལ་ད་ནམ་མཁའི་དབྱིངས་སུ་ཁྱེར་བ་རེད། དེ་གཉིས་བར་ན་ད་ཅིག་ག་ཤེད་འདི་ཤེད་འདྲ་མ་ཡོང་བ་བྱས་ནས་ཕར་ལྟ་ཚུར་ལྟ་བྱེད་དགོས་བྱུང་བ་རེད། དེ་འདྲ་བྱས་ཏེ་བུད་མེད་དེ་གིས་དེ་མཐོང་བ་རེད། མཐོང་དུས་དེ་ལ་ད་ཀྱི་ཨ་མོ་དེ་ལ་སྐྱོན་བརྗོད་ག་རེ་བྱས་པ་རེད་ཟེར་ན། མཚང་འདྲུ་འདྲ་མ་སོང་ན་རེད་བ། ཁ་ཤ་བཞག་ནས་ཉ་ཤ་བཙལ། ཉ་ཤ་རྒྱ་མཚོ་གཏིང་དུ་ཤོར། ཁ་ཤ་ནམ་མཁའི་དབྱིངས་སུ་ཁྱེར། ཕར་གཅེར་ཚུར་གཅེར་སུ་ལ་ལྟ་ཟེར། ད་ཁྱོད་ཕར་ལྟ་ཚུར་ལྟ་ཟེར། ག་རེ་བྱེད་དེ་རེད་ཟེར། ཁ་ཤ་བཞག་ནས་ཉ་ཤ་བཙལ་ཏེ་ཉ་ཤ་རྒྱ་མཚོ་གཏིང་དུ་ཤོར་ཚར་སོང་བ་ཟེར། ཁ་ཤ་དེ་བར་སྣང་ཁ་བྱ་གིས་ཁྱེར་ཚར་སོང་བ་ཟེར། ད་ཕར་ལྟ་ཚུར་ལྟ་ག་རེ་བྱེད་ཡིན་ཟེར་བ་རེད། དེ་དུས་ཨ་མོ་གི་སེམས་ལ་ཀྱི་དེ་ཚིག་དེ་གིས་ད་མཚང་འདྲུ་ཡོང་དེ་གནོད་རེད་བ། གནོད་ཡོང་དེ་ལན་དེ་ལ་ད་བུད་མེད་དེ་ཡང་གནས་སྟངས་དེ་ཨ་མོ་དེ་ཧ་གོ་བ་རེད། གོ་དེ་དེ་ལ་ད་བུད་མེད་དེ་གིས་སྔ་མ་ག་རེ་བྱས་ཡོད་མེད། ཁྱོ་ག་ཁོང་ཁྲོ་ལངས་ནས་དུག་ལོག་དང་རྒྱན་ཆ་གང་ག་མར་བཀོག་ཕར་བཤུས་ནས་གཅེར་མ་ལ་ཕུད་ཡོད་བ། ད་ལྟ་གནས་སྟངས་དེར་ཤིང་གི་ལོ་མ་འོག་ལ་འགྲོ་མ་ནུས་པ་ངོ་ཚ་ནས་བསྡད་དུ་ཡོད་བ། དུ་བྱས་ནས་ཨ་མོ་དེ་གིས་ཧ་གོ་ནས། ཨ་མོ་དེ་གིས་བུད་མེད་དེ་ལ་སྐྱོན་བརྗོད་ག་རེ་བྱས་པ་རེད་ཟེར་ན། སྟན་མཆོག་བཞག་ནས་གཞན་མཆོག་བཙལ། རྒྱན་དང་གོས་རྣམས་ཁྱོ་བོས་བཤུས། སྐབས་ལ་རྟ་ལ་ལོ་མ་བཀབ། གོས་མེད་ཤིང་རྩ་སྡུག་སྡུག་འདྲ། ཕར་གཅེར་ཚུར་གཅེར་སུ་ལ་ལྟ་ཟེར། འོ་དུ་བྱས་ནས་ལབ་པ་རེད། དེ་འདྲ་ཡིན་ཏེ་ཡང་བུད་མེད་དེ་ངོ་ཚ་ནས་ཁ་གྲག་ཡ་མེད་པ་གདོང་པ་དམར་པོ་ཆགས་ནས་དུ་བྱས་ནས་བསྡད་དགོས་བྱུང་བ་རེད། གང་ལྟར་ག་རེ་དེ་བསྟན་པ་རེད་ཟེར་བ་ཡིན་ན་དཔེ་དེ་གི། ང་ཚོ་འགྲོ་བ་མིའི་སྤྱི་ཚོགས་ནང་ནས་སྐྱོན་བརྗོད་རྐྱང་རྐྱང་ཕན་ཚུན་བྱས་བསྡད་པ་དེ་གི། ཧ་ཅང་གི་ད་ཉེས་དམིགས་ཆེ་བ་དང་། མིའི་སེམས་ཁམས་ལ་ཕོག་ཐུག་གཏོང་ཡ། དེ་འདྲ་ཅིག་དཔེ་དེ་གི་སྟེང་ནས་གསལ་སྟོན་མཛད་ཀྱི་ཡོད་རེད། སྤྱི་ཚོགས་ཀྱི་ཞི་བདེ་ལྷིང་འཇགས་མེད་པ་བཟོ་དགོས་པ་ཡིན་ན། སྐྱོན་བརྗོད་ཀྱི་སྟེང་ནས་ལྷག་བསྡད་པ། གཞན་ལ་སྐྱོན་བརྗོད་པ་ལ་བརྟེན་ནས་རྙོག་དྲ་ཚབས་ཆེན་སློང་ཡ། ཀྱི་ཐ་ན། ཀྱི་མི་ཡི་སེམས་ཁམས་ལ་ཀྱི་འཕྲལ་དུ་འཕྲལ་དུ་མི་བདེ་བ་བཟོ་ཡ་དང་། ཆེན་པོ་ཆེན་པོ་ལ་ཡང་ཀྱི་བསམ་བློ་ཅིག་གཏོང་བ་ཡིན་ན་སྐྱོན་བརྗོད་བྱས་པའི་འབྲས་བུ་ལ་ཚེ་འདི་ལ་སྲོག་བྲལ་ཡ་དང་། སྐྱེ་བ་ཕྱི་མ་ལ་ངན་སོང་མུ་མཐའ་མེད་པར་མྱོང་བ་ལ་སོགས་པ་དང་། དེ་ཡང་སྐྱེ་བ་ཕྱི་མའི་གི་ཅིག་གཞན་ལ་ཚིག་རྩུབ་དང་ཚིག་ངན་ དང་མཚང་འདྲུ་བ་ལ་སོགས་པའི་འབྲས་བུ་ལ་ཅིག་ཚིག་མི་བཙན་པ་དང་། སྐད་ཆ་སྙན་པོ་མི་གོ་བ་དང་། དེ་གས་ཡང་ཆགས་ཀྱི་ཡོད་རེད། གང་ལྟར་གཞན་ལ་སྐྱོན་བརྗོད་བྱས་པའི་གི་ཉེས་དམིགས་དེ་བསྟན་པ་རེད། སྐྱོན་བརྗོད་བྱས་པ་ཡིན་ན་ཚེ་འདི་ལ་ཡང་སོ་སོ་སྤྱི་ཚོགས་ནང་ལ་ཁེར་རྐྱང་དུ་ལུས་པ་དང་། རང་གི་ངག་ལ་གཞན་གྱིས་ཆ་འཇོག་མི་བྱེད་པ་དང་། རང་ཉིད་མི་ངན་ཡིན་པར་སེམས་པར་བྱེད་པའི་གི་རྟགས་ཡང་དག་འདྲ་མང་པོ་ཅིག་རང་ཉིད་ཀྱིས་རང་ཉིད་ལ་བཀོད་བསྡད་པ་འདྲ་གནས་སྟངས་དུས་སུ་བྱས་ན་ཆགས་བསྡད་ཀྱི་རེད། ཤེས་གཞན་དྲང་པོ་མི་བཤད་བསམ་ངན་ཡིན་ཟེར་བ་འདྲ་བོ་དང་། གཞན་གྱི་རྐང་ནས་བླངས་པ་མི་ངན་ཡིན་ཟེར། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི། ད་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཟེར་བ་དེ་བྱུང་འབྲོམ་ཡབ་སྲས་ཀྱི་ནང་ནས་ཧ་ཅང་གི་བོད་གངས་ཅན་གྱི་ལྗོངས་ལ་ད་ཅིག་མི་ཆོས་གནད་ཀྱི་ཕྲེང་བ་ནང་ནས་བསླབ་བྱ་གལ་གནད་ཅན་མང་པོ་ཅིག་དུས་སུ་བྱས་ན་བསླབ་བྱ་གནང་དེ་ངས་དུས་སུ་བྱས་ན་ཆགས་བསྡད་ཡོད་རེད། ཁོང་གི་གཞན་གྱི་རྐང་ནས་བླངས་པ་དེ་མི་ངན་ཡིན་པའི་གི་ད་ཅིག་མཚན་མ་ཟེར་ན་འདྲ་མི་འདུག་གཏན་ཚིགས་འདྲ་ཅིག་དུས་སུ་བྱས་ན་ཆགས་བསྡད་ཡོད་རེད་གསུངས་པ་རེད། ཨ་ན་གཞན་གྱི་རྐང་ནས་བླངས་པ་དེ་ལ་ཡང་ཅིག་མི་ངན་ཆགས་པ་རེད་ཟེར་བ་དེ། ག་འདྲ་ཆགས་ཀྱི་རེད་ཟེར་ཀྱང་དེ་ད་གཞན་ལ་ཕན་ཐོགས་འདི་ག་སྐྱོན་བརྗོད་པ་དེ་ག་ཡོང་གི་ཡོད་མ་རེད། སོ་སོ་ལ་ཅིག་ཡང་སྐྱོན་བརྗོད་བྱས་པ་དེ་གི་ཡོན་ཏན་འདྲ་ཅིག་འཇིག་ཡོང་བ་དང་། ཡང་ན་སོ་སོ་མི་དགའ་བ་དེ་གི་ཅིག་ཤ་ལན་ཟེར་ན་འདྲ་མི་འདུག་ཤ་འཁོན་འདྲ་ཅིག་ལེན་ཐུབ་ཡ་ལ་སོགས་པ་དེ་འདྲ་ག་གེ་ཐུག་ཡོད་མ་རེད། དེ་འདྲ་ཡིན་དུས་གཞན་གྱི་སྐེ་ནས་བརྗོད་པ་དེ་མི་ངན་ཡིན་པ་ཟེར་ན་སོ་སོ་ལ་དེ་ནས་ནུས་པ་མེད་པ། སྟོབས་མེད་པ། བསམ་པ་ངན་པ་ཡིན་པ། དེ་འདྲ་གི་མཚོན་ཚིག་ཙམ་མ་གཏོགས་ག་གེ་ཆགས་ཀྱི་མ་རེད། དེ་འདྲ་ཡིན་དུས་གཞན་ལ་སྐྱོན་བརྗོད་པ་དེ་དགེ་རྒན་གྱི་དགེ་ཕྲུག་ལ་སྐྱོན་བརྗོད་པ་དང་། ཕ་མས་ཀྱི་བུ་ཕྲུག་ལ་སྐྱོན་བརྗོད་པ། གྲོགས་པོ་དང་གྲོགས་པོ་བར་གྱི་ལྷག་བསམ་གྱི་སྐེ་ནས་ལྷུང་སྟེ། ཀྱི་ལམ་ལོག་པར་ཟེར་ན་འདྲ་མི་འདུག་ངན་སྤྱོད། སྤྱོད་པ་ངན་པ་དེ་གི་ཡོ་བསྲང་གི་ཆེད་དུ་སྐྱོན་བརྗོད་ཡ། དེ་གི་ནི་གནས་ཚུལ་ལོགས་ཀ་རེད། དེ་མ་གཏོགས་པའི་རང་དགར་གཞན་ལ་ཀྱི་ཤ་ཚ་དང་སྙིང་ཉེ་དང་ལྷག་བསམ་གང་ཡང་མེད་པ་གི་སྟེང་ནས་སྐྱོན་བརྗོད་བྱས་པ་དེ། ཏན་ཏན་རང་ཉིད་མི་ངན་ཡིན་པ་མཚོན་ཚིག་གི་གཏན་ཚིགས་ཡང་དག་ཅིག་ཡིན་པ། འོ་དེ་མགོན་པོ་ཀླུ་སྒྲུབ་ཀྱིས་སྐྱེ་བོ་སྲོག་ཐོག་ལས་ས་བསྟན་མཛད་པ་དང་། དཔེ་དང་གཏན་ཚིགས་ལོ་རྒྱུས་རྒྱབ་ལྗོངས་མང་པོ་ཅིག་ད་དུང་ལྷག་ཏུ་ཡོད་པ་རེད། ཤེས་རབ་སྡོང་པོ་དང་བཤེས་པའི་སྤྲིངས་ཡིག་དེ་ག་ནང་བཞིན་ཆེད་དུ་བརྗོད་པ་མཚམས། དེ་གའི་ནང་ནས་ཀྱང་ཧ་ཅང་མང་པོ་འདུག་ཟེར་ན་གསུངས་ཡོད་པ་རེད།